བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ང་དེ་རིང་སྒོར་གཞས་ཡ། རྒྱལ་སྤྱིའི་དགའ་སྟོན་ལས་དེ་ད་གཞས་གསར་པ་དར་བཞིན་པ་དེ་སི་ཊེབ་དེ་ཅིག་ཡང་ང་རྣམ་པ་ལྷན་རྒྱས་ལ་མར་འགྲེལ་བཤད་ཞིག་ཀྱང་སྟོན་དགོས་བསམ་སོང་ར། ཁ་ཤས་ཡང་རྒྱབ་ཕྱོགས་ནས་ད་ང་རང་གི་རྒྱབ་ཕྱོགས་ནས་འཁྲབ་པ་དེ་ཁོང་ཚོ་དངོས་སུ་བདེ་པོ་བྱས་ནས་མགྱོགས་པོ་ཤེས་ཆེད་དུ་ངས་ཡིན་འདྲ་བཞག་གི་ཡོད་ར། ཡིན་ན་ཡང་ཁ་ཤས་ཡང་ཁ་ནས་འགྲེལ་བཤད་བརྒྱབ་ན་ཨ་ནི་གྲངས་ཀ་བརྩིས་ནས་བསླབ་ན་ཡག་ག་ཤེས་ཀྱི་འདུག་ལབ་མཁན་འདུག་ཨ། དེ་བྱས་ནས་དེ་བསླབ་དགོས་བསམ་ས་དེ་ད་ལྟ་མ་བསླབ་སྔོན་ལ་ར་ཨ་ནི་དེ་གོང་ལ་དེ་ཅིག་ཁ་ནས་ཅིག་ལབ་དགོས་བསམ་ས་ར། ཁ་ཤས་ད་ལྟ་འདི་འདུག་ད་ང་ཚོ་ད་ལྟ་དེ་བ་བིར་དེ་བ་དེ་གོ་ར་ཨ་ནི་གཅིག་ག་ལ་ད་ལྟ་ད་ཚང་མ་འགྲོ་མང་ཆེ་སོ་ར་སོང་ག་འགྲོ་ཚར་ར། ཨ་ཆེད་དུ་མི་ཉུང་ཉུང་མ་ཤོད་མ་རེད། ཨ་ནི་དེ་ཚོ་པས་ཡང་མཚམས་མཚམས་གསར་པ་སྦྱང་ཡག་གི་དུས་ཚོད་ཞེ་དྲག་མེད་དེ་གྱུར་རུང་ད་ཨ་འདྲ་འགྲོ་ཡིན་ན་ཡང་ལྷག་དཀར་ལ་དུ་བསམ་པ་དེ་དུས་ཚོད་བཏོན་ནས་སླེབས་དུས་བསམ་པ་གཞས་གསར་པ་ད་ལྟ་སྦྱང་མ་ཚར་གྱུར་རུང་ད་ཨ་འདྲ་ཡོད་ར། ཨ་ནི་གཞས་འོ་དེ་གི་མང་ཆེ་ད་དེང་སང་རོ་གཞས་རྙིང་པ་རུ་བཏང་དེ་རེད་ཡ། ཡིན་ནའི་ས་ཆ་མང་ཆེ་ལ་རྡ་རམ་ས་ལ་རུ་དང་ལྡི་ལི་རུ་ཁ་སང་སྔ་དྲོ་ཡིན་པ། རྡ་རམ་ས་ལ་ལྡི་ལི་ནོར་བུ་གླིང་ག་དེ་ཚོ་ལ་ཡང་གཞས་གསར་པ་གསར་པ་ད་ལྟ་ག་རེ་བསླབ་པ་དེ་ཁྲག་ཁྲག་འཁྲབ་ཀྱི་འདུག་ཨ་འདི་མཉམ་དུ་ལ་རྙིང་པ་བས་བཏང་གི་འདུག་ར། དེ་འདྲའི་མང་པོ་དོ་སྣང་བྱུང་སོང་། དེ་ཡིན་ནའི་ང་ཚོ་ཡང་ཁ་ཤས་འདྲ་རེད། ད་གསར་པ་ནི་བཏང་གི་མི་འདུག་ཨ་ནི་གསར་པ་སྦྱང་ན་ཆོ་མི་འདུག་འགྲོ་འདི་ལབ་མཁན་ཁ་ཤས་འདུག་ཡ། ད་འདི་བསམ་བློ་བཏང་ན་ཡང་ཡ་ད་གཅིག་ལྟ་སྙིང་རྗེ་ཁ་ཡོད་མ་ར། ད་ཡིན་ནའི་པས་གཞས་གཅིག་བཏང་གི་ང་ཚོ་གི་འདོད་པ་ཡོད་རྒྱུ་བཏང་གི་མི་འདུག་ལབ་ཡ་རུ་ད་དེ་འདྲའི་འགྲོ་ས་ཆ་ཚང་མ་ལ་རྙོག་དྲ་ཏི་སི་ས་ལེ་དེ་ཡོད་ས་རེད་ཡ། ཨ་འདྲ་ད་དུ་བསམ་པ་ཡང་མིན་ན་ཁ་ཤས་སྔོན་མ་ཨ་འདྲ་འདུག་ཨ། སྟོད་གཞས་བཏང་གི་མི་འདུག་ཁམས་གཞས་རྐྱང་རྐྱང་བཏང་གི་འདུག་ལ་ཡང་ཏི་སི་ཨ་འདྲ་འགྲོ་ཅིག་སྟོད་གཞས་བཏང་ཡ་ཡོད་གི་ཁམས་གཞས་བཏང་ཡ་ཡོད་གི་འགྲོ་ཅིག་དེ་ཡང་སོ་ལུ་ཤན་འགྲོ་འཚོལ་འདུག་ཨ། འདི་ལ་ཡང་ཐབས་ཤེས་འགྲོ་འཚོལ་འདུག་ཨ། འོ་འདི་འདྲའི་རུ་བྱས་ནས་ཨ་ནི་ད་ད་ལྟ་ང་ཚོ་དེ་ལ་ཡིན་ན་པས་མང་ཆེ་རྙིང་པ་བཏང་གོ་ར། ཨ་ནི་ཁ་ཤས་གསར་པ་སྦྱང་ན་ཆོ་མི་འདུག་བཏང་མཁན་ནི་མི་འདུག་རུ་ལབ་མཁན་འདུག་ར། ད་དེ་འདྲ་ཡིན་ན་ར་ཨ་ནི་སོ་སོ་ད་འདི་འདུག་སོ་སོ་བསམ་བློ་བཏང་ཡ་ད་ནང་ལ་དུས་ཚོད་ཐོན་དུས་ཙམ་པ་ར་ད་ཅིག་སྦྱང་ག་ཕྱིན་ན་ར་ཨེག་སར་སའིཛ་འགྲོ་ཡིན་བསམ་ནས་ད་ར་ད་དེ་གང་ལ་འདི་དེང་སང་སྒོར་གཞས་འགྲོ་འདི་མང་ཆེ་ལ་འདི། གཟུགས་པོ་ཕར་བཀུག་ཡ་ཚུར་བཀུག་ཡ་དོ། ཨ་ནི་བྱེད་དོ་ཨ་ནི་པུས་མོ་མར་བཀུག་ཡར་ལངས་ཨ་ནི་བྱེད་དོ། ཨ་ནི་བྱེད་དོ་པུས་མོ་ལ་དཔེ་ཨེག་སར་སའིཛ་ཡག་པོ་ཕན་ཐོགས་ས་རེད། ག་ལ་ན་ང་ཚོ་ད་བུ་མོ་དེ་ཚོ་ཁ་ལོ་ད་ལོ་ཡར་སྐྱེ་དམན་རེད་བ། ད་མང་ཆེ་ད་ཨ་ནི་ལོ་ཡར་ཡར་བྱེད་དོ་བསམ་པ་ཨ་ནི་དོ་པུས་མོ་ན་ད་དེ་འདྲའི་ག་ལི་དོ། ཨ་ནི་དེ་འདྲའི་ལ་ར་ད་ད་སྒོར་གཞས་དེ་ད་པར་ཕེག་རེད་ཤག་ཡག་ཤོས་རེད་ཤག་ཨེག་སར་སའིཛ་ཡག་ཤོས། དེ་བྱས་ནས་ད་ཡང་སི་ཊེབ་མ་ཤེས་ན་ཡང་འཁྲབ་པའི་ཉོ་བའི་བྱ་བ་ཙུ་མ་ཙུ་མ་འཁྲབ་པའི་ཉོ་པོ་ད། དེ་བྱས་ནས་ར་ནི་སོ་སོ་གི་ཨེག་སར་སའིཛ་འགྲོ་ཡིན་བསམ་ནས་ཡང་འདོད་པ་ཡོད་ནས་འཁྲབ་མཁན་ཡོད་སྲིད་པ་ར། འོ་དེ་འདྲ་ཡིན་ན་ནི་ད་ལྟ་གཞས་དེ་ད་ག་རུ་གཞས་སྤྱི་བཏང་ད་གསར་པ་ག་རེ་ལེན་ན་མང་ཆེ་སྙན་པོ་འདུག་ར། ཡིན་ན་ཡང་གཞས་གསར་པ་ད་རྒྱག་རྩེ་ལེན་དགོས་ར། དེ་བོ་ནི་སོ་སོ་ཅོ་ཡིས་བྱིན་གདམ་དགོས་ར། ཡ་ཚང་མ་གི་སོ་སོ་གི་ག་ག་གདམ་གི་ར། ག་ག་གདམ་དུས་ཙམ་པ་ཨ་ནི་དེ་བོ་ནི་ལྟ་ཡ་ད་སོ་སོ་གི་སྙན་པོ་ཞེ་དྲག་མ་མཐོང་ན། ཞེ་དྲག་འཁྲབ་ཀྱི་མི་འདུག་ཨ་ནི་འདི་ག་ལ་སྙན་པོ་འདུག་བསམ་ན་མང་ཆེ་འདི་ཚོ་གཞས་འདི་ཚོ་འོ་འདི་འདྲའི་འགྲོ་མང་ཆེ་དར་གྱི་འདུག་ཨ་མང་པོ། དེ་བཞིན་ད་ད་ལྟ་གཞས་འདི་ར་རྒྱལ་སྤྱིའི་དགའ་སྟོན་ལས་དེ་དཔེ་གཞས་སྙན་པོ་འདུག་ར། ང་རང་པའི་གོ་ཏུ་ནི་ཁོ་ར་དཔེ་འདི་འདུག་འཁྲབ་པའི་གི་ཨེག་སའི་ཊེཌ་དཔེ་འདུག་ཡ། ད་སེམས་པ་ལ་འདི་ཅིག་དགའ་བའི་གི་ཚོར་སྣང་དེ་ཞུ་དུ་ཡ། འདི་གི་འཁྲབ་པའི་གི་ག་རེ་སྦྱང་ཡ་གི་འབད་བརྩོན་བྱས་ན་སོ་སོ་པའི་ཤེས་ཀྱི་རེད་བསམ་གྱི་འདུག་ར། དེ་བཞིན་ང་དེ་རིང་འོ་འདི་འགྲེལ་བཤད་སི་ཊེབ་དེ་ཏིས་འགྲེལ་བཤད་རྒྱག་ཡ་ཡིན་ར། ཡིན་ནའི་འཁྲབ་སོ་ཏིས་ཏིས་ལོགས་ཀ་ཚང་མར་ལི་འདུག་ར། ཡིན་ནའི་པས་ད་སོ་སོ་གི་སི་ཊེབ་ག་འདི་སྙིང་རྗེ་ཐོག་ན་འོ་འདི་ལེན་ར་ཡ། འོ་འདི་ལེན་བྱས་ཨ་ནི་གཅིག་ག་ལ་སོ་སོ་གི་ད་ད་ལྟ་ཀོ་མུ་ནི་ཊི་ནང་ལོགས་ལ་ཡང་སི་ཊེབ་འགྲོ་སྟངས་ག་འདྲའི་འགྲོ་འཁྲབ་ཀྱི་འདུག་འོ་འདི་འདྲའི་འགྲོ་ཅིག་འགྲོ་ན་ཡང་ཅིག་ཚང་མ་གཅིག་པ་འགྲོ་ཆ་ཡི་ར། འོ་འདི་འདྲའི་བསམ་སོང་ངེད་ཀྱིས། ཨ་ནི་འདི་ལ་ཡང་འདིར་བཞག་སྒོར་གཞས་འདི་ལ་ཡང་ཁ་ཤས་ཀྱིས་ཡང་དགག་པ་རྒྱག་མཁན་དེ་འདྲས་པས་འདུག་ར། ང་རང་ལ་པའི་མེ་སེ་ཇི་ཁན་ཚོ་འདི་བྲིས་མཁན་འདུག་ར། ཡིན་ན་ཡང་འོ་འདི་འདྲ་ལ་ངེད་ཀྱིས་ལན་རྒྱག་མེད་བཞག་བཞག་གི་ཡོད་ར། ག་ལ་ན་ལན་རྒྱག་དེ་ནི་ཆོས་མར་དེ་འདྲའི་ལ་ཉེ་ཁང་དེ་ཤ་ར། གཞན་པ་ཡུ་ཊུབ་པར་སྐད་གྲགས་ཚ་བོ་དེ་ཚོ་ལ་པའི་ཀ་མེན་ཡ་མ་ཚ་བོ་འདྲ་བྲིས་མཁན་འདུག་ར། ང་ཚོ་ད་ཕྱིན་ཅི་ར། ལན་རྒྱག་དེ་ནི་ཆོས་མཐོང་མི་འདུག་ག་ལ་ང་རང་ལ་འདི་དཔེ་ཕན་ཐོགས་པོ་བྱུང་སོང་ར། ག་ལ་སྔོན་མ་ང་ཚོ་ད་སློབ་གྲྭ་འགྲོ་འདྲ་བྱེད་དུས་ཙམ་པ་ར་དེ་ཚོ་སྐབས་ལ་ད་ནང་ལ་གུང་སེང་སླེབས་དུས་ག་ལ་བའི་ཚོགས་འདུ་རོ་ཅིག་ཤོག་ལ་འདུག་པས་ཆུ་བོ་གྱོན་དཔེ་ཉོབ་ཀུ་འདུག་ཅིག་ཆང་ས་འགྲོ་ད་འདྲ་འགྲོ་ལ་བས་ཅིག་གཞས་དགའ་བོ་ཉེ་བོ་གཞས་འགྲོ་བཏང་ན་བས་འདྲ་མང་ཆེ་ད་སོ་སོ་གི་ཌྲེ་སི་ཨབ་འགྲོ་ལྟར་ནི་ལི་དོ། ཆུ་བོ་གྱོན་ནི་ཧ་ལས་ཞེ་དྲག་ཞེ་དྲག་དེ་དོ་སྣང་ཡོད་མ་རེད་བསམ་གི་འདུག་ར། ང་རང་སྔོན་མ་ཡིན་ན་ང་རང་ལ་ཡིན་ན་སྔོན་མ་དོ་སྣང་ཞེ་དྲག་མེད་ར། ཕྱིས་སུ་སྒོར་གཞས་དར་སོང་། སྒོར་གཞས་དར་ནི་བྱས་ནི་ར། ཨ་ནི་ཡིན་ན་ང་དེ་དུས་ཁམས་ཆེ་གྱོན་ཤེས་མེད། ང་རང་གི་ད་ལྟ་དེ་ར་ང་རང་ཚོ་བིད་ལ་ད་ལྟ་ཨ་ཅེ་པད་མ་ཆོས་སྒྲོན་ར་སྙིང་རྗེ། ཨ་ཅེ་པད་མ་ཆོས་སྒྲོན་ར་ད་ཁམས་ཆེ་ཡག་པོ་ལ་གཡུག་དོ། འོ་དེ་ཁམ་ཆུ་གཡོ་རོགས་བྱེད། སྐེ་རགས་དམ་རོགས་བྱེད། ཨེ་འདྲ་བྱེད་ན་མ་གཞི་ང་གྱོན་ཤེས་མེད་ཡ། ཡག་པོ་གྱོན་ཤེས་མེད། འདི་ནས་རོ་སོ་སོ་ཨིན་ཊ་རེ་སི་དཔེ་ཡོད་རོ། འདི་ག་ལ་དཔེ་དོ་སྣང་ཤུགས་ཆེན་པོ་ཡོད་དུས་ཙམ་པ་ཨ་ནི། བོད་ནས་པའི་བི་ཌི་ཡོ་རོ་མང་པོ་ཐོན་གྱི་འདུག་འདི་ཁམ་ཆུ་གཡོ་དེ་སྐྱོ་དུ་དེ་ཡག་པོ་དེ་ན་དེ་ར། ད་ང་རང་ར་ཁྲག་ཁྲག་གྱོན་ཤེས་ཡོད་དྲང་པོ་ཤོར། འདི་ག་ལ་ར་ཨིན་གར་ལི་དུ་ལ་ན་རྒྱན་ཆ་ག་ལི་དུ་ཡ། ད་སོ་སོ་ཕྱུ་པ་གཅིག་པུ་པི་ལེན་གྱོན་ན་མཚམས་མཚམས་པི་ལེན་གྱོན་གྱི་འདོད་པ་ལི་དུ་ཨ། རྟག་པར་པི་ལེན་གྱོན་འདོད་པ་ལི་མི་འདུག་དྲང་པོ་ཤོར་ར། འདི་ག་ལ་ར་རྒྱན་ཆ་ད། སྒོར་གཞས་ལ་ཙམ་པ་ལྷག་དཀར་ལ་ཙམ་པ་ར་ད་སྒོར་གཞས་འཁྲབ་ཀ་འགྲོ་དུས་ར། ཕྱུ་པ་སྤུས་གཙང་ཅིག་གྱོན་འགྲོ་གི་ཡོད། ཨ་ནི་ཡ་ད་འདི་ད་ང་རང་གྱོན་གྱི་ཡོད་ར། འདི་གཡས་གཡོན་འདི་གཉིས་དེ་ཚོ་པའི་ཧ་གོ་ཡི་གི་ད། ཨ་ནི་འདིར་ཤ། མང་ཆེ་ངེད་ཀྱི་ཁམ་ཆུ་གྱོན་གྱི་ཁ་ལ་འདི་ག་ལ་རྒྱན་ཆ་མང་པོ་ཞིག་བཏགས་ཡ་འདུག་ཨ་ནི་ང་རང་རྒྱན་ཆ་ངེད་ནི་སེཊ་དེ་ཚོ་ཉོས་བཞག་གི་ཡོད་ར། ཨ་ནི་འོ་དེ་ཚོ་བེད་སྤྱོད་བཏང་དགོས་ར་ད། ཨ་ནི་རྗེས་མ་ཡང་བེད་སྤྱོད་བཏང་ཡ་ད་བེད་སྤྱོད་བཏང་ཡ་གི་ལོ་ཚད་དེ་མར་ཆ་ན་ཡང་འདི་མར་པ་སི་ཨོན་བྱེད་ཡ་ར། སྤུ་གུ་ལ་མར་པ་སི་བཏང་ཡ་ར། སོ་སོ་སྤུ་གུ་བུ་མོ་ལ་པ་སི་བཏང་ཡ་བྱས། འདི་འདྲའི་ཀླད་པ་ལ་འོ་འདི་འདྲའི་སླེབས་ར། ཨ་ནི་རྒྱན་ཆ་མང་པོ་ཀ་ལེག་ཤན་ལབ་ར། དེ་འདྲའི་ག་འཇུ་མ་འཇུ་བྱས་ནས་ཉོས་ནས་བཞག་གི་ཡོད་ར། ཨ་ནི་འོ་འདི་འདྲའི་རྒྱན་ཆ་ལ་ཨིན་ལི་དུ་ར། ཨ་ནི་འཁྲབ་ཆས་ཀ་ལར་མ་འདྲ་མ་འདྲ་ཨིན་ལི་དུ་ག་ལ་ན། ལྷག་དཀར་འགྲོ་དུས་ཙམ་པ་ར། ཀ་ལར་གཅིག་རང་གྱོན་ཉན་གྱི་རེད། དེ་ད་ཚང་མ་གཅིག་པ་ཡིན་གྱི་ར། ང་གཅིག་པུ་ཡིན་གྱི་མ་རེད། ད་དེ་ཚ་ད་བི་ཌི་ཡོ་ནང་ལ་འདྲ་ལ་ཉེ་ད་དཀའ་ལས་ཁག་པོ་ཡིན་གྱི་ར། ཡིན་ན་བས་ད་ཚང་མ་འགྲོ་གཅིག་པ་རེད་བསམ་གྱི་འདུག་ད་ང་རང་མ་འདིར་མ་ཁ་ཐུག་ཁ་སང་བྱས་ར། འདི་མང་པོ་ཉོ་ཉེ་ཡོད་ར། ཀ་ལར་མ་འདྲ་མ་འདྲ། ད་རིང་འདི་གཅིག་ཐོན་ར། འདི་དཔེ་སྙིང་རྗེ་མོ་འདུག་ལ། ག་རེ་ཕྱིན་རེད། སྒོར་གཞས་བཀའ་དྲིན་རོ་ཡ། སྒོར་གཞས་དེ་དར་མེད་ན་ང་ཚོ་བོད་ཆས་དེ་ཚོ་གི་ད་རྒྱན་ཆ་དེ་ཚོ་གི་བློ་ལུང་དང་དེ་ཚོ་མིང་ཤིང་མེད་ཨ་རོ། ད་དེང་སང་དར་དུས་ཙམ་པ་རོ། ཨ་ནི་འོ་འདི་གི་རྒྱན་ཆ་ལ་བའི་དོ་སྣང་ལས། འཁྲབ་ཆས་གྱོན་སྟངས་ལས་དོ་སྣང་ལས། ད་ང་རང་ཡིན་ན་བའི་ཁམ་ཆས་ང་རང་རོགས་པ་མེད་ནི་ང་རང་གྱོན་གྱི་ཡོད་ར། ཨ་ནི་འདི་ག་ལ་རྒྱན་ཆ་དེ་ཚོ་ལ་ཨིན་ལི་དོ། ཨ་ནི་རྒྱན་ཆ་དེ་ཚོ་བའི་ཚོང་པ་དེ་ཚོ་བའི་ད་ར། སྔོན་མ་ཡིན་ན་ཕྱུ་པ་བཙེམ་མི་འདྲ་བྱེད་དུས་ག་ལ་བའི་རྒྱན་ཆ་དེ་ཚོ་ཞུ་ཞུ་བཙོང་ཡ་མེད་བ་ཡ། ལ་གཅིག་གཉིས་ཨིན་འདྲ་འགྲོ་མ་ཤེས་མི་འདུག་དངོས་གནས་ལ་ཡ་ང་རང་མིག་མདུན་ནི་གོ་ར། ཕྱིས་སུ་སྒོར་གཞས་དེ་དར་དུས་ཙམ་པ་ཨ་ནི་ག་ཅི་སོ། རྒྱན་ཆ་ཚང་མ་ཨིན་འདྲ་གོ་ར་དར་ས། རྒྱན་ཆ་བཙོང་ཡ་དར་སོ་ག་ཅི་ནས་ཨ་འདི་རིག་གཞུང་ལ་ཡ་སྐྱག་གོ་ར་ད་དེ། ཨ་ནི་ང་ཚོ་རིག་གཞུང་འདི་དར་ཁྱབ་ཆེར་ཆེར་ཆེར་འགྲོ་ར། འདི་ཡག་པོ་རོ་ཨ། འོ་དེ་ངས་བསམ་གྱི་འདུག་ད། ཨ་ནི་ཁ་ཤས་ཅིག་གིས་འདི་རྒྱ་མི་སི་ཊལ་འགྲོ་འདི་ལབ་ཡི་འདུག་ར་ཡ། རྒྱ་མི་སི་ཊལ་ཡིན་ན་བས། སྒོར་གཞས་འཁྲབ་ས་ལ་ད་ཚང་མས་འཁྲབ་འདི་འདུག་ཨ་ནི་འོ་ཚང་མ་ལ་ད་སུ་སུ་ལ་ད་རྒྱ་མི་སི་ཊལ་རྒྱ་མི་སི་ཊལ་ལབ་འགྲོ་འདུག་ད་མ་རོ་ཨ། འདི་མིན་འདི་སོ་སོ་གི་བོད་ཆས་ཅིག་གྱོན་ནི་རི་པི་རི་ཛེན་ཊི་ད་གཞས་འདི་མར་རི་པི་རི་ཛེན་ཊི་བྱེད་དུས་ཙམ་པ་སོ་སོ་གི་བོད་པ་གི་ཀལ་ཅར་ཅིག་མར་རི་པི་རི་ཛེན་ཊི་བྱེད་དགོས་རོ་ཨ། ཨ་ནི་འོ་འདི་ངེད་ཀྱི་ད་འགྲིག་ཐག་ཆོད་རེད་བསམ་གྱི་འདུག་ཡ། འདི་ལ་སྒོར་གཞས་ལ་རྒྱབ་སྐྱོར་བྱེད་མཁན་དཔེ་དཔེ་མང་པོ་འདུག་ར། ཨ་ནི་ཡང་སྒོར་གཞས་ལ་རྒྱབ་ནས་ལབ་བསྡད་མཁན་མང་པོ་ངེད་ཀྱིས་མང་པོ་མཐོང་ཟེར་ར། དེ་བྱེད་དུས་ཙམ་པ་ད་འཁྲབ་སྟངས་སི་ཊལ་འདི་ར་སོ་སོ་ད་ཨེག་སར་སའི་ཛི་ཡིན་བསམ་ཡ་ར། ད་གཅིག་ད་འོ་འདི་བསམ་ཡ་ར། ག་ལ་ན་པུས་མོ་མར་བཀུག་ལག་པ་ཕར་ཚུར་ག་འདྲ་གཡུག་གི་འདུག་ཨ། སོ་སོ་གཟུགས་པོ་འཕྲོད་བསྟེན་ལ་དཔེ་ཕན་གྱི་འདུག་ད་ཡིན་གཅིག་མིན་གཅིག་དགོང་དག་ཨིབ་ནིང་འགྲོ་རེད་ཝོག་འགྲོ་བྱེད་ད་ཨེ་འདྲ་འགྲོ་ཡིན་གཅིག་མིན་གཅིག་དགོས་མི་འདུག་སོ་སོ་གི་ཆུ་ཚོད་1་རིང་ག་ར་ཊི་ཝི་ཨོན་བྱེད་ར། འཁྲབ་ད་ཨེག་སར་སའི་ཛི་རེད་ཤག་ཡ། ཕྱི་ལོགས་ལ་གཅིག་ལྷག་དཀར་འགྲོ་དུས་ཙམ་པ་སོ་སོ་ད་ཨོ་ཤིང་དེ་ར་ག་ལ་ང་ཚོ་ཤིང་དུ་འདི་ག་ལ་བོད་ཆས་ཅིག་གྱོན་ད་ར། བོད་ཆས་གྱོན་ཙ་ན་ནི་ག་རེ་རེད་ལབ་དུས་ཙམ་པ་བོད་པ་ཡིན་ལབ་ར། བོད་པ་གི་ཆས་གྱོན་ར། ཨ་ལས་བོད་པ་གི་ཆས་གྱོན་དུས་ཙམ་པ་གཅིག་འཁྲབ་དུས་བོད་པ་གི་ཨ་ལས་རིག་གཞུང་གི་ད་གཞས་དེ་འདྲས་རེད་ཤག་བསམ་ནས་ཁོང་ཚོ་ཕ་གི་ལ་ལང་ཤེས་ཀྱི་མི་གཞན་པ་དེ་ཚོ་ཡིན་ན་བས་ལམ་སེང་གི་གོ་བ་ལེན་འགྲོ་རེད་ཡ། ཨ་ནི་འོ་འདི་གིས་ང་རང་ཚོ་བོད་པ་གི་རིག་གཞུང་ལ་དཔེ་ཞེ་པོ་ཅིག་ཕན་བསྡད་ཡོད་རེད་བསམ་གྱི་འདུག་ད་ང་རང་གི་སྐད་ཆ་མང་པོ་ཆགས་སོང་ད། འོ་དེ་འདྲས་འགྲོ་ཞིག་ཞུ་འདོད་བྱུང་ར། ད་དེ་རྗེས་ལ་ང་ད་ལྟ་སི་ཊེབ་ཏིས་ཅིག་ང་འགྲེལ་བཤད་རྒྱག་ར། ཨ་ནི་དེ་སོ་སོ་གི་རྣ་བ་མ་འགྲོ་ན་ར། ཨ་ནི་སོ་སོ་ཅན་གཞན་པ་རེད། གཞས་རྣ་བ་འགྲོ་སྐྱོན་རེད་ག་བ་ཁ་སང་ཐོས་ཡོང་གོ་ར་ཡ། དེ་ཚོ་གཟིགས་ན་འགྲིག་རེད། ཨ་ནི་གལ་སྲིད་ཡང་གཞས་དེ་རྣ་བ་འདྲ་བོ་བྱུང་སོང་བསམ་ན་ཨ་ནི་སྦྱངས་ན་ཡག་པོ་འདུག་ར། ག་ལ་ན་འདི་ལ་པུས་མོ་མར་བཀུག་ཡས་འདུག་ལག་པ་ཕར་གཡུག་ཡས་འདུག་ཕར་སྐེད་པ་དེ་མར་ཤང་ཤང་བྱས་འདུག་ར། དེ་ཚང་མ་ཨེག་སར་སའི་ཛི་རེད་ཤག་དངོས་གནས་ཨེག་སར་སའི་ཛི། པུས་མོ་ནད་པ་དེ་ཚོ་བེ་ར། གཞས་དེ་ཏིས་ཅིག་ཆུ་ཚོད་1་རིང་ག་ཡར་མར་འདི་ཨེག་སར་སའི་ཛི་ཡིན་བསམ་ནས་འཁྲབ་ད་ར། ཨེག་སར་སའི་ཛི་དངོས་གནས་རེད་འདུག་ཡ། པུས་མོ་ན་ཡ་ཉུང་འགྲོ་ཡ་ཤག་འོ་འདི་རེད་ཤག་ད་ང་ཚོ་བེ་ཡ་ཡ་ཡ་ཆག་གོ་ར། པུས་མོ་ན་ཚ་ད་སྐེད་པ་ན་ཚ་གང་བྱུང་མང་བྱུང་ལེན་འོང་འདུག་ཡ། དེ་འདྲས་ལ་ར་དཔེ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ད་ངས་ཀྱི་ར། འདི་ཡ་ཨ་འདྲས་རང་འདི་ཏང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 ་ཨ་འདྲས་བྱེད་དེ་ན། ཨ་ནི་ཡང་ཨེག་སར་སའི་ཛི་ཞུ་ཞུ། དེ་འདྲས་རུ་བྱེད་རེད་ཤག་ད་ད་ཚ་གཞས་དེ་ལ་འདྲས་ཨ་འདྲས་ཁོར་ཕར་བཀུག་ད་ལག་པ་ཨ་འདྲས་ཁོར་བྱེད་འགྲོ་ད་ཨ་ནི། ཅིག་འདྲས་པུས་མོ་མར་གུག་ཡ་འགྲོ་ད་ཨ་ནི་ཡང་ཡར་ཁ་ཐུག་བྱེད། ཨ་འདྲས་ཁོར་གཡུག་ཡ་འགྲོ་ད། ཨ་འདྲས་རུ་བྱེད་ན་ར་འཕྲོད་བསྟེན་ལ་དཔེ་དཔེ་ཕན་ཐོགས་འདུག་ར། འདི་ཌ་བལ་ག་རེ་ད། ཨེཌ་ཝན་ཊེཇ་རེད་འདུག་ཡ་དེ། འོ་འདི་ངས་བསམ་སོང་། ཨ་ནི། ཨ་ནི་ཁྱེད་རང་ཚོ་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་དཔེ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡས་ར། ཨ་ནི་དེང་སང་གཞས་རྙིང་པ་དཔེ་ཨོ་འཁྲབ་ཀྱི་འདུག་ཨ་ནི་དེ་ཆེད་དུ་ཡང་རྙིང་པ་དེ་ཚོ་ཁ་ཤས་དྲན་པ་བརྗེད་ལ་ད་ང་མུ་མཐུད་ནས་གཞས་རྙིང་པ་དཔེ་ཡང་ཅིག་ཡོད་ར། ཕེ་མོ་སི་སྐད་གྲགས་ཚ་དེ་འདྲས་དཔེ་ཡང་སྔོན་མ་ངེད་ཀྱི་ཡུ་ཊུབ་ནང་ལ་མ་བླུགས་རྒྱུ་བྱས་ར། འོ་དེ་འདྲས་འགྲོ་ཡིན་འདྲ་ཡང་རྗེས་ལ་ཕྱིས་སུ་ང་བླུག་གི་བླུག་གི་བྱས་ར། ང་རང་གཞས་དགའ་བོ་དཔེ་ར། འདི་བྱས་ནས་གཞས་གསར་བ་ཅིག་སླེབས་པ་དང་དེ་ནང་འགྲོ་འདུག་བསམ་ན་ང་སྦྱངས་ནས་བླུག་གི་ཡོད་ར། འདུག་ལ་ཨ་ནི། ནང་འགྲོ་ཞེ་དྲག་མེད་ན་ཡང་ང་འདོད་པ་ཞེ་དྲག་སླེབས་འདུག་ཨ་ནི་འདི་ག་ལ་ང་རང་དཔེ་དུས་ཚོད་རྐང་བཙུགས་བཏོན་འདུག་ཨ་ནི་དེ་འདྲའི་རུ་དུས་ཚོད་ཞེ་ཞེ་མེད་ར། ཨ་ནི་འདི་ང་ཤ་ཞིག་ཡོད་ར། ད་དངོས་གནས་ཀྱི་གཞས་དེ་ཡིན་ད་ཁོ་ད་ནང་འགྲོ་ད་ཅིག་གི་ཡིན་ད་ཁོ་འདུག་བསམ་ན་ར། ཨ་ནི་ང་རང་དཔེ་སྦྱངས། ཨ་ནི་འདི་ནང་ལ་ཞོར་ར་འདྲ་ཞིག་སི་ཊེབ་སྟོན་ཞིག་ཡ། ཨ་ནི་རྒྱབ་ཆ་ནས་ལབ་དུས་ཙམ་པ་མི་ཚང་མ་གི་ཡག་པོ་འགོ་ཚུགས་ལེ་འདུག་ཨ། དེ་བྱས་ངས་རྒྱབ་ཆ་འཁྲབ་ཀྱི་ཡོད། ཕྱུ་པ་གྱོན་ནས་འཁྲབ་དུས་ཙམ་པ་ད་སྙིང་རྗེ་མོ་ཡོད་རེད། ཨ་ནི་འཁྲབ་མཁན་རྒྱག་རྩེད་འདུག་ཨ། བྱེད་དུས་ཙམ་པ་མེད་ནི་ང་ཚོ་ག་ཅིག་རེད། མི་གཅིག་གིས་གཅིག་གཅིག་གིས་གཅིག་ལ་བསླབ་ཡག་དང་མི་ཕར་ཕྱོགས་ཤེས་ཐུབ་ཡག་གི་ཐབས་ཤེས་ཤིག་བྱེད་དུས་ཙམ་པ་དེང་སང་མང་ཆེ་མོ་བཱིལ་ངོ་འདུག་ཊི་ཝི་ལྟ་གོ་རེད། ཨ་ནི་འདི་བརྒྱུད་ནས་ཞོར་ལ་ཨ་ནི་གཅིག་ཡང་སི་ཊེབ་དེ་རྐང་པ་དང་ལག་པ་དང་དེ་ཚོ་དངོས་སུ་དེའུ་གཅིག་མཐོང་ན་ཁོ་ཚོ་ཞོར་ལ་ཤེས་འགྲོ་ར། ལྟད་མོ་ལྟ་བའི་ཞོར་ལ་ཤེས་འགྲོ་ར། འོ་དེ་ཟེར་ནས་ངེད་ཀྱིས་ད་འཁྲབ་ཆས་སྤུས་གཙང་གྱོན་གྱི་མེད་ར། ཨ་ནི་ཡག་པོ་མཐོང་ན་བསམ་ཡ། འོ་དེ་འདྲ་རེད། ཨ་ནི་ཡང་ངེད་ཀྱི་འཁྲབ་ཆས་དེ་སྤུས་གཙང་དེ་ངེད་ཀྱི་ལྷག་དཀར་ཉིན་མོ་གྱོན་གྱི་ཡོད་ར། ལྷག་དཀར་ལ་ང་ཚོ་གཞས་འཁྲབ་པ་འགྲོ་ར། དེ་དུས་ངེད་ཀྱི་བོད་ཆས་གཙང་མ་གྱོན་གྱི་ཡོད། འོ་དེ་རེད་ད། བསླབ་དེ་དུས་ཙམ་པ་རོ། བསླབ་དེ་དུས་བོད་ཆས་གཙང་མ་གྱོན་བསླབ་དེ་ན། དྲང་པོ་བཤད་ན་རྐང་པ་ཡག་པོ་མཐོང་མ་རེད། ཨ་ནི་ལག་པ་འགྲོ་སྟངས་དང་དེ་ཚོ་དེ་ཕུ་ཐུང་ལག་ཁ་བླུག་གི་འདུག་ཞུ་ཞུ་ངས་ཧ་གོ་བསམ་མི་འདུག་ཡ། ཨ་ནི་འོ་དེ་བྱས་ནས་ངས་བསླབ་དུས་ཙམ་པ་རྒྱབ་ཁ་ཤས་དྲི་བ་བླུག་གི་འདུག་ཡ། རྒྱབ་ཆོན་རྐྱང་འཁྲབ་ཀྱི་འདུག་ག་ཅི་ནས་རེད་འགྲོ་ད། ཨ་ནི་བོད་ཆས་གྱོན་ན་ཡག་ག་འདུག་ཡག་ག་ད་ཡོད་རེད། ངས་ཧ་གོ་ར། ཡིན་ནའི་བས་ཡང་འདི་མི་འདུག་མི་ཕར་ཕྱོགས་ལ་ཅིག་ག་འདྲས་འགོ་ཚུགས་ཡག་ག་ཡོང་ས་རེད། འོ་དེ་ཚོ་ལ་བསམ་བློ་བཏང་དུས་ཙམ་པ་ཨ་ནི་ངེད་ཀྱི་ག་རེ་ད། ནམ་རྒྱུན་དཀྱུས་མ་དོག་ལོ་འགྲོ་གྱོན་རྒྱུ་ཨ་འདྲས་བོད་ཆས་གྱོན་གྱི་མེད་ཡ། ཨ་ནི་འོ་དེ་རེད། ལྷག་དཀར་ལ་ག་དུས་ལྟ་ན་རོ་ཨ་དོ་སྣང་ཅིག་སྤྲད་ད་ར། ལྷག་དཀར་ཤུགས་ཆེ་ངེད་ཀྱི་བོད་ཆས་གྱོན་གྱི་ཡོད་ར། ཨ་ནི་ཡིན་ནའི་ང་དཔེ་ད་ག་རོ་དུས་ཚོད་མ་རག་རོ་ད་ཨེ་མར་ཇེན་སི་འགྲོ་བྱུང་ན་རོ་ཨ་ནི་ང་དུས་ཚོད་ང་ཨ་ནི་བོད་ཆས་གྱོན་མེད་པའི་རྟགས་རེད་ད། དེ་འདྲ་འགྲོ་རེད། དེ་དུས་བོད་ཆས་གྱོན་མེད་དུས་ཙམ་པ་ཨ་ནི་ང་ར་ཨེ་མར་ཇེན་སི་འགྲོ་ཞིག་བྱུང་ཡོད་སྐད་ཆ་རེད་ད། འོ་དེ་འདྲ་འགྲོ་ཞིག་མ་གཞི་ངས་མང་ཆེ་ལ་བོད་ཆས་གྱོན་གྱི་ཡོད་ར། འོ་དེ་འདྲ་ཞུ་འདོད་བྱུང་། ཨ་ནི་ད་བོད་ཆས་དེ་སི་ཊེབ་ག་ལེ་ངེད་ཀྱིས་ལབ་ཀྱི་ར། ཨ་ནི་ཁྱེད་རང་ཚོ་འགོ་ཚུགས་པ་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ངེད་ཀྱི་ཆེ་ནལ་དེ་རྒྱབ་སྐྱོར་བྱེད་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན།